ཨོ་ཁེ། རྣམ་པ་ལྷན་རྒྱས། ད་ང་ཚོ་གཉིས་སང་ཉིན་རྡ་རམ་ས་ལ་འགྲོ་ཡ་རེད། དེ་བྱས་ནས་ད་དེ་མོ་ཊ་ནང་བླུག་ཡ་ར། ཚེ་རིང་། ད་དེ་བཙོང་ག་འགྲོ་ཡ་ར། ཚེ་རིང་ལགས་དེ་ལྟ་དང་། 47། 48། 49། 50། རེད། སང་ཉིན་ཕར་ལ་50་ཡོད་རེད། 100། 51་འདུག་ཨ་ཕ་ན། 51་འདུག། 101། 101། ཨ་ནི་སང་ཉིན་ག་པར་འགྲོ་ཡ་རེད། རྡ་རམ་ས་ལ་ལ། རྡ་རམ་ས་ལ་ལ་ཁ་ཟས་བཙོང་ག་འགྲོ་ཡ། ད་ང་ཚོ་ཡིན་ཡ། ལོ་གསར་བྱེད་ཡ། ཞོར་ལ་ཨ་ཅག་མོ་རང་གི་ཊི་ཝི་དེ་སྤྲད་ཡ་རེད་ལ། སར་པ་རའི་སི། སར་པ་རའི་སི་ར། སར་པ་རའི་སི་ག་འདྲ་ཡིན་གྱི་འདུག། ཨ་ཅག་ཨ་ལས་དེ་ནང་ལ་ཧ་གོ་ས་རེད། ཡུ་ཊུབ་ནང་ལ་ཁ་སང་ཧ་གོ་ས་རེད་ཡ། ད་སར་པ་རའི་སི་འགྲོ་དུ་མ་ད་ཡིན་ན་སྤྲད་ཡ་རེད་ར། ཨོ་ཁེ་དེ། ཨ་ནི་འདི་སང་ཉིན་རྡ་རམ་ས་ལ་འཁྱེར་འགྲོ་ཡ་རེད། ད་ང་ཚོ་ཡིན་ག་རི་ནང་ལ་འགྲོ་ཡ་ར། འདི་ལ་ཡོད་རེད། ད་འདི་ལ་50་ཆ་ས་ཕར་ལ་50་འཁྱེར་འགྲོ། ཅ་ལོ། འདི་བླུག་བདེ་བོ་ད། འདི་བླུག་བདེ་བོ་ཡོད་རེད་ཡ། ད་འདི་ག་རི་མོ་ཊ་ནང་ལ། མོ་ཊ་ལྡེ་མིག་བསྟན་དང་ཀུན་མཁྱེན་ལ། འདི་ནང་ལ་མོ་ཊ་ལྡེ་མིག་ཡོད་རེད། དེ་ཨ་ནི་ང་ཚོ་ཆ་ཚང་95་གི་བི་ལོག་ལྟ་བསྡད་དེ་ར། ད་ལྟ་ཆ་ཚང་95་བི་ལོག་ལྟ་བསྡད་དེ། 96་ག་དུས་ཆགས་ཡོད་ཧ་གོ་མ་སོང་ཡ། དེ་ད་ཚེ་རིང་། ཏིང་ཏིང་ཏིང་། མིང་འདྲ་བོ་ཡག་རེད། ཁྱེད་ལ་95་ཁོ་རང་། དེ་ཁོ་རང་། ད་ག་རེ་ཚེ། ན་ཚེ་རིང་ཉན་འགྲོ། ཨོ་ཁེ། It's like that. ཨོ་ཁེ། ཌི་ཀི་དེ་སྒོ་ཕྱེ་ན་དེ། ཌི་ཀི་སྒོ་ཕྱེ་ད་དེ་ནི་དེ་འདྲ་བྱས་ན་བླུགས་ཤག་बस। ऐसा है। ཕར་ཕྱེ་དང་། འོང་འདི་ད་འདི། ཨོ་ཁེ། ད་འདི་ནང་བླུགས་ཡ་རེད་ཡ། འདི་བླུགས་ཤག་ར། ཨོ་ཁེ། ད་ང་ཚོ་ད་ལྟ་བླུགས་བསྡད་ར། བླུགས་བཞིན་པ་ནི། བི་ཌི་ཡོ་ཡ་རིང་པོ་ཆགས་འགྲོ་ས་རེད་ཡ། དེ། འདི་ནང་ལ་50་ཡོད་ར། 50་ཏག་ཏག་ཡོད་རེད། བླུགས་ད་བླུགས་བཞིན་པ། 50། འདི་བླུགས་ཚར་ར་སྟོན་འོང་ལོ། ཚང་མ་བླུགས་ཚར་མ་ད། ཏེས་གང་རོགས་བྱེད་ར་ནི་སྟོན་འོང་། རྩེད་མོ་རྩེ་ཡ། བླུགས་ད་བླུགས་བཞིན་པ་ཡིན། ད་སང་ཉིན། རྡ་རམ་ས་ལ་བཙོང་ག་འགྲོ་ཡ་རེད་ཡ། དེ་རིང་ནི་མ་ཡོང་ན་ཡང་སང་ཉིན་ཞོགས་པ་སྔ་པོ་ཐོན་ཡ་ར་ང་ཚོ་ནི། འདི་མཉམ་དུ་ང་ཚོ་གྲོགས་པོ་ཀུན་མཁྱེན་ལགས་ཀྱིས་རོགས་པ་བྱེད་འདུག་ཐུགས་རྗེ་ཆེ་གནང་། འདི། ད་རྡ་རམ་ས་ལ་ལ་ང་ཚོ་གཉིས་གཙུག་ལག་ཁང་གི་སྒོ་འགྲམ་ལ་ཞོགས་པ་སྔ་པོ་བཙོང་ག་སླེབས་རེད། ཚང་མ་དེ་ལ་ཕེབས་ག་གཟིགས་ག་ཕེབས་ཤོག་གཟིགས་རོགས་གནང་། ལོ་གསར་གྱི་ཁ་ཟས་འདི། འདི་ཟླ་བ་སྒྲོལ་མ་ཁ་ཟས་སླེབས་ད་རྡ་རམ་ས་ལ་ལ། ཨོ་ཁེ། ད་དེ་མོ་ཊ་ཁ་ཟས་གང་གང་ཆགས་བསྡད་ཡོད་རེད་དེ། འདི་གང་པུ་ར་གང་ཚང་ཡིན་པ། འདི་དག་དེ། འདི་དེ་ནི་ད། དེ། འདི་སའིཌ་གང་ཚང་ནི་གང་ཚང་རེད། དེ། ད་དེ་ལ་འདི་ཚང་མ་བསྡོམས་ན་200། 200་གཅིག་ཡོད་རེད་ད་ལྟ་ཡ། གང་ཚང་བསྡོམས་ན། བླུགས་དང་བླུགས་བཞིན་པ། ཨོ་ཁེ། ད་འདི་སང་ཉིན་རྡ་རམ་ས་ལ་སླེབས་ཡ། ད་རྡ་རམ་ས་ལ་ལ། གཙུག་ལག་ཁང་འགྲམ་ལ་ཁ་ཟས་བཙོང་ག་འཁྱེར་སླེབས་ཡ་རེད་ང་ཚོ་གཉིས། ཚང་མ་གིས་རྒྱབ་སྐྱོར་བྱེད་རོགས་གྱིས། བིར་ཟླ་བ་སྒྲོལ་མ་ཁ་ཟས་ར་ཚེ་རིང་། ཨོ་ཁེ། ད་ང་ཚོ་ཕའི་ནལ་ལི་སླེབས་ཚར་སོང་ར་ཨ་ཅེ་འགྲམ་ལ། ཨ་ནི་འདི་ལ་ད་ལྟ་གཟའ་ཉི་མ་ར་འདི་བྱས་ནས་ནི་འདི་ལ་མོ་ཊ་པཱག་ཅིག་འདི་ལ་སྟོང་པ་རེད་ཤག་ར། འོ་འདི་ལ་དེ་རིང་མི་སླེབས་མ་ལ་ཟེར་ར་འདི་བྱས་ནས་བཀག་བཞིན་པ། ཨ་ནི་ད་ལྟ་ཏིས་འདི་ལ་བཀག་དུས་ག་དུས་ནི་གལ་སྲིད་འདི་ལ་ཡང་མི་འགྲོ་སླེབས་ན་ང་ཚོ་གཉིས་ཕོན་ནམ་བར་དེ་བི་ལོག་ལ་ཡོད་ར། འདི་ལ་ཤ་ཁ་ལོར་འབྲེལ་བ་བྱེད་རོགས་གྱིས། ད་དེ་ཨ་ཅག་གི་ཊི་ཝི་ཀམ་བལ་ནང་ལ་གཏུམ་ནས་འཁྱེར་བསྡད་ཡོད་རེད། དེ། ད་དེ་སྒོ་རྒྱག་ཤིག་ཅ་ལོ། དེ་ཚོ། འདི་བྱས་ནས། དེ་ལ་ཕྱི་ཇག་གཏོང་ཡིན། ད་དེ་ར། རི་མོ་ཊ་ད་ཕར་ལ་ཡོད་ར། इसको ऐसे। ཨ་འདི་སང་ཉིན་ཁ་ཟས་བཙོང་ག་སླེབས་རེད་ད་ང་ཚོ། སང་ཉིན་ཁ་ཟས་བཙོང་ག་སླེབས་རེད། འདི་ནང་ལ་རི་མོ་ཊ་འདི་ཚོ་ཡོད་རེད། གང་ལ་ཡོད་རེད། ཨ་ཆ། དེ་ཁྱེར་རོ་ར། ཁྱེར་རོ། ཨོ་ཁེ། ད་ང་ཚོ་ཨ་ཅག་འགྲམ་སླེབས་སོང་ཟེར་ར། དེ་ཁྱེར་ཤོག་སྒོ་རྒྱག་ཤོག་ར། ཨ་ཅག་འགྲམ་སླེབས་སོང་། ད་ཁོ་རང་གི་ཊི་ཝི་ཁྱེར་གྱི་འདུག་འགྲོ། ད་སར་པ་རའི་སི་སྟེར། སར་པ་རའི་སི་འགྲོ་རེད། ད་ཨ་ཅག་མོ་རང་ཊི་ཝི་སྒོ་ད་སྙིང་རྗེ་ཆེན་པོ་སྤུ་གུ་དེ་ཚོ་ཆེད་དུ། ཨ་ནི་འདི་བྱས་ནས་ད་ང་ཚོ་འགྲོ་དེ་རེད། དེ་རིང་ཊི་ཝི་འགྲོ་མི་འདུག་ད་མགྱོགས་ཚོགས་ཀྱི་དེ་སྐམ་པ་གཅིག་ག་འགྲོ་དེ་གི་འགྲོ། ཊི་ཝི་བསམ་པ་གསར་པ་གསར་པ་མ་ར། འདི་བྱས་ནས་ད་འགྲོ་དེ་རེད་ལེ། འདི་ནི་ང་ཚོ་ལས་བྱེད་དེ་ཚོ་མོ་ཊ་བཀག་ས། ཡག་པོ་འདུག་བོད་གཞུང་ལས་བྱེད་དེ་ཚོ་མོ་ཊ་བཀག་ས། གཟའ་ཉི་མ་ལ་ཡག་པོ་འདུག་ཨ་ནི་བཀའ་ཆོས་ར་དུས་ཆེན་ནང་ལ་ཡ་ར་ཚང་མ་ར། ད་ང་ཚོ་འགྲོ་དེ་རེད། གཞུང་མོ་ཊ་བཀག་ས་ལ་མི་སྒེར་ག་བ་བཀག་ཡ་རུང་ནས། རྒྱ་གར་ཚོ་དེ་ཡང་དེ་ལ་འཚང་ཁ་རྒྱག་ལེ་རེད་ཡ། ཁོ་རང་ས་ཆ་ལ་བོད་པ་གཅིག་པུ་བཀག་བཅུག་མ་རེད་ཡ། དེ་ད་ཊི་ཝི་ཁྱེར་ཡོད་རེད་ལེ། ཊི་ཝི། ཚེ་རིང་། ཊི་ཝི་ངས་ཁྱེར་དགོས། སེམས་ཁྲལ་བདེ་མོ་དེ། ཤེལ་སྒོ་ག་ལ་ཐུག་ན་ཆག་འགྲོ་ར། ཞོགས་པ་སྔ་པོ་སྔ་པོ་ད་ཆུ་ཚོད་9་པ་ལ་འབྱོར་ཟེར་ར། དེ་ལ་ང་ཚོའི་ཆུ་ཚོད་8་པ་ལ་ཐོན་མ་རེད། 8་པ་མ་རེད། 7་པ་ལ་ཐོན་པ། ད་ཆུ་ཚོད་9་པ་ལ་འབྱོར་སོང་རྡ་རམ་ས་ལ་ལ། དེ་རིང་གངས་སྐྱིད་ལ་ཡང་མོ་ཊ་པག་བྱེད་ས་ཡག་པོ་རག་ཟེར་ར། སེམས་པ་ལས་སླ་པོ་རག་གི་མི་འདུག་དེ་ལ་ཡ། རྡ་རམ་ས་ལ་ཧ་གོ་ར་མོ་ཊ་པག་བྱེད་ས་དཀའ་ལས་ཁག་ཤོས་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨ་ཅག་གི་ནང་ལ་ཨ་ནི་ཨ་ཅག་ལ་ཊི་ཝི་འདི། ཊི་ཝི་འདི་ཕར་སྤྲད་པ་ར་འདི་ཁྱེད་ཚོ་སུག་འདི། Cool down, cool down. སྒོ་ཕྱེ། སྐར་མ་གཅིག་སྒོ། ཨོ་ཁེ། ད་ང་ཚོ་གངས་སྐྱིད་སླེབས་ཏེ་གངས་སྐྱིད། Welcome to གངས་སྐྱིད། དཔེ་སྟོན་སློབ་གྲྭ། ཁྱོད་ནང་ལ་ཡོང་ཡ་མ་ལོ། ཁྱོད་གངས་སྐྱིད་ཁྱེར་མི་འདའ། དེ། ད་འགྲོ་དེ་རེད་ལེ། ཚེ་རིང་ཁོ་རང་། ལྗིད་ཁོག་དེ། ངས་ཁྱེར་ཡིན་ད་ཁྱེད་ན། ལེགས་ས་རེད། ཁ་ཅེས། དཀའ་ལས་ཁག་སེ། ལག་པ་ལག་པ། ད་ག་ལེ་འགྲོ་ད་ད་ལེ་རོ་ཡར་ད། ད་ངས་ཁྱེར། ལེ་འགྲོ་ཡར་ཡང་ཆ་ལ་དཔེ་ཟ་རོ། འདི་སིམ། སྐར་མ་གཅིག་གོ་ཡག་པོ་ཟིན་དགོས་རེད་ད། འདི་སིམ། ཡ། འོ་ནི་ཟིན། ཡ། འོ་ཡ། ཅ་ལོ། ཁ་ལག་ཟ་དུས་ད་ཨང་ཅིག་ཅི་དེ་གི་ཁ་ལག་ཟ་དེ་རེད་ཉིན་ཅིག་ཅིག་རུས་པ་ཅིག་ཟ་དེ། ཨོ་ད་སྒོ་ཕྱེ་ཚར་ཡིན། ལེ་ས། Hello. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡ། ཏི་ཝི། ཀེ་ཀེ། ཤེལ་སྒོ་ལ་གཏོང་མ་བཅུག་སོ། མོ་ཤེལ་སྒོ་གང་གནས་ཡོད། ཤེལ་སྒོ་གང་མ་ནི་མ་ད། ཤེལ་སྒོ་ནི་མ། འདི། ད་ཁོང་ཚོ་ཡིན་དེ་དེ། ཁོ་ཉལ་བསྡད་ས་རེད་ད་ལྟ་བར་དུ། ཁ་ཅིག་ད་ལྟ་བར་ཉལ་བསྡད་པས། རྒྱགས་པ་ག་རེ་ཆགས་ཤག་མང་། འདི་ད། པད་མ་འགྲམ་ལ་སླེབས་ཚར་རེད། ཏི་ཝི། འདི། འདི། ཏི་ཝི་ལས་ལ་དགའ་སེ། དགའ་སོང་ཚེ་རིང་ལགས། ཨོ། འདི་མོ་རང་དགའ་ཐག་ཆོད་ཤག་ད་དེ་ཏི་ཝི་དེ། ཨ་ཅག་ལ་སྤྲད་ར། ཨ་ཅག་སུ་ལ་སྤྲད་རེད། ང་ལ། མ་རེད་དེ་ཏི་ཝི་དེ་ལ། ཨ་ལེ། འདི་ཨ་ཅག་ཤི་ལ་ཡ་དེ། ཨོ་ཁེ། རེད་རེད་རེད། ཡ་ད་དེ་ཚེ་རིང་ཁ་ཕྱེ་ད། ཨན་བོག་སིང་། རྙིང་པ་ཡིན་ན་ཨན་བོག་སིང་རེད་ད་ཡང་། རྙིང་པ་ཡིན་ན་ཨན་བོག་སིང་། དེ་ཁོ་རང་དགའ་དེ། ཞྭ་མོ་དེ་ཁོ་གྱོན་ཟེར་ར། ཞྭ་མོ་གྱོན་ཡིན་པས། ལེན་པོ་དེ། ཡ་ད་ཨན་བོག་སིང་བྱེད། ཚེ་རིང་ལགས་ཨན་བོག་སིང་། ཨན་བོག་སིང་། ཏན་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 ཏན། དེ་ད་ཨན་བོག་སིང་བྱེད་ད། དེ། ཝའི་ཕའི་ཀ་ནེག་ཡོད་ར། ཝའི་ཕའི་ཀ་ནེག་ཡོད། ཁྱེད་བྱེད་ར། འདི་ཊི་ཝི་འདི་མར་ལེན་རྡོ་རྗེ་ལགས། དང་པོ་ཡིན་ལ་དེ་ལ་འདི་སྒར་དགོས་རེད་ཡ། དེ། ཨན་བོག་སིང་ཚེ་རིང་། ཨོ་ཀེ་དེ་ད། དེ་ལ་ཨན་བོག་སིང་བྱེད་དེ་ཡོད་རེད། དེ་ཊི་ཝི། ཨ་ནི་དེ་ཨ་ཅག་ཡེ་ཤེས་གོང་དུ་སླེབས། ཧ་ལོ། ཧ་ལོ། ག་རེ་བྱེད་ཡ། ད་དེ་གང་ལྟར་སླེབས་སོང་། དེ་རེད། ད་ཊི་ཝི་གསར་པ་དེ་རེད་ལ། དེ་ཨ་ཅག་གི་ཊི་ཝི་དེ་ང་རང་སྤུན་ཀྱག་བུ་མོ་ཊི་ཝི་དེ་ང་ལ་སྤྲད་དགོས་ལབ་སོང་། ང་ཚོ་ནང་ལ་ཕ་ལེཊ་ཊི་ཝི་ཡོད་མ་རེད། ཝའི་ཕའི་ཡོད་མ་རེད། ད་ཁོ་ཚང་མ་ཚབ་སྤྲད་དགོས་ལབ་སོང་། ཐུགས་རྗེ་ཆེ། ཨ་ཅག་ལ་ཐུགས་རྗེ་ཆེ་ལ། ཨ་ཅག་པད་མ། ཨ་ཅག་པད་མ་ལ་པད་མ་ཐུགས་རྗེ་གནང་། འདི་སྒར་དགོས་རེད། ང་གཉིས་ཀྱི་ཊི་ཝི་དེ་དུ་བོ་ཀུ་ན་ངས་གཙང་མ་བཟོས་ར། མགོ་བརྡབ་ཆགས་སོང་། ཨ་ལེ་ཊི་ཝི། ཨ་ཡ་ངོ་ཇོ་སི་ཊི་ཝི་ནས་བ་ཅེ་ཅེ་ངས་བ་ཅེ་ཚང་མ་འོ་དེ་ཁྱི་འགྲོ། རེད་རེད་རེད་རེད། ལོ་རྙིང་པ་དེ་ལ། བ་ཅེ་ཚང་མ་འདུག་འདུག་འདུག་དེ་ད་ང་ཚོ་ པད་མ་གི་ལ་དེ་ག་དུས་ནས་ལ་དེ་ན་འོ་དེ་ཊི་ཝི་དེ་གཡུག་ཤུ་གཡུག་ཤུ་ན་ག་ཚོད་ཐོག་པ་བསྡད་ཆགས་སོང་། ཐོག་པ་ག་རེ། ཨ་མ། ག་ཚོད། མོ་གི་ལ་དེར་དེ་ཊི་ཝི་དེ་ཡག་པོ་མི་འདུག་གཡུག་ཤུ་གཡུག་ཤུ་གཡུག་ཤུ་ལ་དེ་ད་དེ། ཁ་ཚ་གི་ཊི་ཝི་དེ་ཐོག་པ་དེ་དཔེ་ཁོ་ཆགས་སོང་། ཨ་ལེ་ཆགས་ཚར་རེད། ད་དེ་ཡག་གེ་ར། དེ་ཡག་གེ་རེད། ཆགས་སྐྱོ་ང་ལ་བསྟན་ཡ་ད་དེ་རིང་། གཡུག་ཚར། གཡུག་ཚར་ཡིན་པས་ཨ་ལེ། ཡ་ཡ། དེ་ད། ཊི་ཝི་དེ་ལ། འདི་འོ་འདི་སྒར་དགོས་རེད། འདི་སྒར་ཡ་ལེ་ལེ་འདི་སྒར་དགོས་རེད། འདི་རྐང་པ་སྒར་དགོས་ར། ཊི་ཝི་གི་རྐང་པ་སྒར་དགོས་ར། འདི་སྒར་དགོས། ཨོ་ཁེ་ད་ང་ཚོའི་སེ་ཊ་ཨབ་འདི་སྒར་ཚར་ཡ་ར། ད་འདི་དེ་ལ་བཞག་ཡ་ར་ད་དེ། ད་ལས་སོང་ལས་ཁོང་ཚོ་ཊི་ཝི། རྐང་པ་སྒར་ཚར་ཡ་ར། ད་ད། ཏར་དེ་ཕར་འཐེན་ལ་དེ་ཅི། དེ་ད་ང་ཚོ་ཊི་ཝི། नया टीवी आ गया। ཊི་ཝི་གསར་པ་སླེབས་སོང་ནས་ཏིས་ཕཱས་བྱེད་མེད། བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། ཊི་ཝི་གསར་པ། འདི་ན་ཕར་བཞག་ཆོག་ག་ཅི་ན། འདི་ལ་ཅ་ལག་བཞག་ཆོག་ར། འདི། ད་འདི་ཨོན་བྱེད་ཨ་ནི་ཝའི་ཕའི་ཇོན་བྱེད་ད། རི་མོ་ཊི་ག་ཡོད། ཁྱོད་ཀྱི་འདི། ཀའོ་འདི་ག་མ་བྱས་སོང་། ལི་དེ། རེད་མི། རེད་མི་དེ་ས་ད་ཡིན་ཟེར་ར། ད་དེ་ང་ཚོ་གི་ནང་གི་ཊི་ཝི་རྙིང་པ་ཨ་ཅག་འགྲམ་སླེབས་ཚར་རེད་ད་དེ། ཨ་ནི་ཨ་ཅག་མོ་རང་གིས་ང་ཚོ་གི་ཡུ་ཊུབ་དང་བོད་པ་གི་ཡུ་ཊུབ། གོང་ས་མཆོག་གི་བཀའ་སློབ་ཚང་མ་ལྟ་ཡི་ར། ང་ཚོ་གོང་ས་མཆོག་གི་བཀའ་སློབ་རྐྱང་ལྟ་བསྡད་ཡ་རེད། གོང་ས་མཆོག་གི་བཀའ་སློབ་རྐྱང་རྐྱང་ག་བ་ལྟ་ཡོད་རེད། གཞན་པ་ལྟ་ཡི་ར། ལྟ་ཡི་རེད། ཉི་མ་གཅིག་ལ་ར། གོང་ས་བཀའ་སློབ། གསུང་ཆོས་དེ་འདྲ་ལེགས་དང་ཡག་པོ་དང་། ང་ཚོ་སློབ་སྤྱི་དགེ་ཆེ་ལགས་ཀྱིས་ལབ་རེད་ཟེར། ང་ཚོ་ཉི་མ་གཅིག་ཆུ་ཚོད་གསུང་ཆོས་ཉན་དགོས་རེད་ལབ་སོང་། རེད་རེད་རེད་རེད། གསུང་ཆོས་ཉན་ན་ཡག་པོ་རེད་དངོས་གནས། དེ་ལྟར་དེ་ལ་བཅུག་རེད། ཝའི་ཕའི་ལྟར་ད་དེ་ལ་བཅུག་དགོས་ཀྱི་མ་རེད་ད། བཅུག་དགོས་ཀྱི་རེད། ཁོང་ཚོས་བཅུག་ད། འདི་ངེད་ལ་བཅུག་འདུག་ད། ཨ་ལས། འདི་ལ་བཅུག་འདུག་ཝའི་ཕའི་དགོས་ཀྱི་ར་ཡོད་ཀྱི་མ་རེད་ད་ཀྱི། མ་རེད་ད། འདི་ཊི་ཝི་དང་འདི་ཊི་ཝི་འདྲ་གི་མ་རེད་ད། འདི་ཊི་ཝི་འདྲ་གི་མ་རེད་ཏིང་ཏོ་ཅེ། འདི་ཊི་ཝི་དང་འདི་ཊི་ཝི་ལོགས་ཀ་རེད། འདི་ཊི་ཝི་རེད། ཊི་ཝི་འདི་བཙུགས། འདི་ཡ་ག་རེ་འདི་ལི་རེད་ག་རེ། འདི་ནང་ལ་ཛི་ཊི་ཝི་དང་འདི་བཙུགས་ཤག་འདི་དགོས་མ་རེད་ཡ། ང་ཛི་ཊི་ཝི། བླུགས་བཞག་ན་ཞིག་རེད་ད། ཧོ་འདི་བཞག་བླུགས་བཞག་འདི་བླུགས་ས་ད་ཡོད་རེད། ཕ་ཆོས་ཆོས་བླུགས། འདི་རེད། སེ་ཊ་ཨབ་བོག་སི་ཡ། འདི་རེད། སེ་ཊ་ཨབ་བོག་སི་ཝའི་ཕའི་འདི་ལ་ད། ཝའི་ཕའི་ཡོད་རེད། ཁོ་ང་གཞན་མ་ཅེ་ནལ་འགྲོ་ལྟ་སྙིང་འདོད་ན་ཡང་འདི། རེད་རེད། ཕ་ཆོས་ཆོས། འདི་ཏིང་ཏོ་ཅེ། འདི་ལ་ཝའི་ཕའི་ཀ་ནེག་བྱས་དེ་ཧིན་ཚར་རེད། བུ་མོ་ཝའི་ཕའི་ཀ་ནེག་བྱས་ད། འདི་བླུགས་ཡ་དེ་ལ་ནི་ད། འདི་ཝའི་ཕའི་ཀ་ནེག་བྱས། ཁྱོད་ཀྱིས་འདི་པ་སི་ཝར་ཌི་འདི་ནང་བླུགས་ད་ནི་ཚར་རེད། འདི་གང་ལ་འདུག་ཨ་དེ། ཐོག་ཁ་ཐོག་ཁ་དེ་ནང་། ད་ང་ཚོ་གི་ནང་ལ་ཝའི་ཕའི་ཀ་ནེག་བྱས་ཚར་ར། ཁྱོད་རང་གིས་འདི་པ་སི་ཝར་ཌི་བླུགས་ད་ཚར་རེད། དེ་ད་ང་ཚོ་གི་ནང་ལ་ད་དེ་ཡང་ད། Tibetan Vlogger བྲིས་ད། Tibetan Vlogger དེ་བོད་ཀྱི་དར་ཆ། ང་ཚོ་བོད་ཀྱི་དར་ཆ་བོད་པ་མ་ལྟ་ན་ག་རེ་ལྟ་དགོས་ར། དེ་འདི་མ་ཤ། ང་ཚོ་ཅིག་དེ་རིང་ནང་མི་པུ་ར་འཛོམས་བསྡད་རེད། ཨ་ཅག་ཆུང་བ་ཨ་ཅག་ཆེ་བ། ཡེ་ཤེས་ལགས་ནི་ཡེ་ཤེས་ལགས་ཀྱི་ཧ་སི་བེན་མེ་ཇར་སབ་ཐུབ་བསྟན་ལགས། ཨ་ནི་པད་མ་ལགས། དེ་རིང་ཡང་མེ་ཇར་སབ་ཉོབ་དེ་ཤི། ཞོ་ཇ་ར་ཡ་ས་མ་ར། ད་གད་མོ་ཤ་ཟ། ད་དེ། ག་རི་ནང་མོ་ཊ་ནང་ལ་ཊི་ཝི་ཁ་ཁུ་ཆ་མི་འདུག་ཡ། ཡུ་ཊུབ་བསྟན་ད། འགྲོ་རྒྱུ་ལ། ཨོ་ཁེ་འདི་བསྟན་ཉན་ན། ད་དེ་དང་པོ་ཁོ་ར་འདི་ལས། ཨ་ནི་20K subscriber congratulation དེ། Made for each other ལས། འདི་ད། ད་ཁོང་ཚོ་དེ་ཊི་ཝི་ཆེན་པོ་ནང་ལ་གོང་ས་མཆོག་བཀའ་སློབ་བྱས། Tibetan blogger། 20K subscriber། ད་དེ་ཡོད་ལ་ཡིན། ཨ་ནི་ག་འདྲ་འདུག་ཊི་ཝི་པད་མ་ལགས། ཡག་པོ་དང་། རྡོ་རྗེ་ལགས་ག་འདྲ་འདུག་ཊི་ཝི། ཡག་པོ་འདུག་ཡག་པོ་དེ། སྐར་མ་ག་ཡ་ས་རེད་དེ། དཔེ་ཡག་པོ་འདུག་དེ་དཔེ་ཡག་པོ་འདུག་ལ། ཁོ་རང་དགའ་ཤག་དེ་རིང་ཁོ་ཞིག་དགའ་ཤག་དེ་ཡ་ད། ཨ་དེ་ཡ་ད་དེ་མ་བསྟན་གོ་ར་ངོ་ཚ་ཡི་འདུག་ཡ་ཡ་ཨ་ནི། ང་ཚོ་ཁ་ལག་འགྲོ་ཡོད་མ་རེད། ཞོལ་ཇ་ཟ་ནི་མི་འདང་། ཁོ་ང་ཆུ་ཚོད་7་པ་ལ་ལངས་ཏེ་7་པ་8་པ་9་པ། ཞོལ་ཇ་ཅིག་སྤྲད་མེད་ཨ་ཅག་ལགས། དེ་ད་ང་ཚོ་ཅིག་བི་ལོག་ད་ཡེ་ཤེས་ལྷ་མོ་ཊི་ཝི་དེ་ལ་ཡོད་རེད་དེ། དེ་དེ་ལ་མ་བཞག་ཚེ་རིང་ཕར་ལ་བཞག་བྱུང་། ཕྱི་ཐག་ཅིག་གཏོང་ལ་ཇོ་བོ་རིན་པོ་ཊི་ཝི་འདི་ནི་འདི་ནི། འདི་ཕར་ལ་བཞག་དེ་ན་ཡ་ཤི། ཡག་པོ་འདུག་ད་ཆེན་པོ་འདུག་ཆེན་པོ་འདུག་དཔེ་ཡག་པོ་འདུག་ཨོ་ཡ། ད་འདི་ད་ལྟ་ང་ཚོ་ཨ་ཅག་ཁོང་ཚོ་རྗེས་ལ་ཡར་འགྲོ་ར་ནི་ང་ཚོ་ནང་ལ་འདི་ག་རེ་རེད། ཨ་ཅག་ཁོང་ཚོ་ནང་ལ། ཨ་ཅག་ཁོང་ཚོས་ཅིག་ཊི་ཝི་འདི་ཨ་ཅག་འདི་ལ་སྤྲད་རེད་དེ། ཨ་ཅག་འདི་ལ་ཨ་ཅག་ནོར་གི་འདུག་ང་ཚོའི་ཊི་ཝི་འདི་ཨ་ཅག་འདི་ལ་སྤྲད་རེད་ལ། ང་ཚོའི་ནང་ལ་ཊི་ཝི་གསར་པ་སླེབས་འདུག་ར། ཁ་སང་འདི་སབ་སི་ཀ་རའི་བར་ཅིག་སྦྱིན་བདག་ཐོན་ས། ངོ་སྤྲོད་བྱེད་ད། ང་ཚོ་གི་ཊི་ཝི། ང་ཚོ་ནང་ལ་སྦྱིན་བདག་གི་ཊི་ཝི་ཉོ་རོགས་བྱེད་རེད། རེད། དེ་ཊི་ཝི་ང་ཚོ་གི་ཊི་ཝི་དེ་འདི་རེད་ད། ང་ལ་དེ་རེད། ང་ཆུང་བ་ལ་ཆུང་བ་ད་ང་ལ་ཀུ་ཅི། མོ་ལ་སྤྲད་རེད། མོ་གི་ཊི་ཝི་དེ། མོ་ལ་སྤྲད་རེད། ཊི་ཝི་འདི་རེད། འདི་རེད། ཨོ་ཁེ། རེད་རེད་ད། ང་ཚང་མ་ལ་ཊི་ཝི་ཡོད་རེད། རེད་རེད། སི་མཱར་ཊི་ཝི་ཡོད་རེད་ཚང་མ། སི་མཱར་ཊི་ཝི་ཡོད་རེད། འདི་ངས་ལ་ཁོང་ཚོ་ལ་སི་མཱར་ཊི་ཝི་ཡོད་མ་རེད། ཊི་ཝི་རྡོག་རྡོག་རྒྱབ་ཆེན་པོ་བརྗོད་ཡོང་འདི་རེད། འདི་ནང་ལ་ཁེ་འདི་ལྟ་དེ་ག་རེ། ག་རེ་ལྟ་གི་འདུག་ཨ་ཞིག་བཏགས་འགྲོ་ད་འདྲ་མི་འདྲ་ལྟ་དེ་དེ་དེ་ཡ། གཞན་པ་འདུག་ཨ་ད། སའུ་ཐན་ཨིན་ཌི་ཡན་འགྲོ་དེ་འདྲ་ལྟ་དེ་རེད་ཡ། ཝའི་ཕའི་བི་ཡོད་མ་རེད་སྙིང་རྗེ། རེད་རེད་རེད་རེད། རེད་རེད་རེད། ཡ་ཡ་ཨ་ནི་ང་ཚོ་ད་ཞོལ་ཇ་སྤྲད་དགོས་ལ་ཟེར་ར། ཞོལ་ཇ་མཉམ་དུ་ཟ་འོ་ར། སྟོན་གི་སྟོན་གི་བྱེད་གོ། ཨོ་ཁེ་དེ་ཨ་ཅག་ཡེ་ཤེས་ལ་རྔན་པ་སྤྲད་འོ་ད། ང་ཚོ་གཉིས་ཀྱི་ཁ་ཟས་ཚོང་ཡག་པོ་ཆགས་ས། འདི་ཅི་ན་ཨ་ཅག་ཡེ་ཤེས་ལ་ཁ་ཟས་ཀྱི་རྔན་པ། འདི་ཨ་ཅག་པད་མ་ལགས་ལ་ཡང་། ཨ་ཅག་པད་མ་དང་ང་ཚོ་པར་ནར་ར་ར། པར་ནར་རེད་པར་ནར། ཁྱེད་པར་ནར་མ་རེད་ད། པར་ནར་མ་རེད་དེ། འདི་མོ་རང་འདི་ལ་ཟ་ཡ་ཆེད་དུ་བཞག་ཡིན་པ་རེད་མ་རེད། ཚེར་མ་ཁ་དྲོ་ཅི་ག་ཡོད་རེད། ཞིམ་པོ་འདི་ལ་ཟ། འདི་ཟ་རེད། ཁ་དྲོ་བཀྲ་ཤིས་དོན་འགྲུབ། འོ་འདི། མོ་རང་ལ་དེ་སྤྲད་ར་ད་དེ། ཡིན་ནའི་ཆུང་བ་ཚོང་རྒྱག་ར་དགའ་དེ། ཨ་མ་དཔེ་དགའ་འདུག་དཀའ་ལས་རྒྱག་ར། དཀའ་ལས་རྒྱག་འདུག་དཀའ་ལས་འདྲ་རྒྱག་འོ་ད་ཁ་ཤས་ད་ལས་སླ་པོ་ཡོད་མ་ད། ང་ཚོ་ཐ་སང་ན་དེ་དུ་པ་ཅི་ལ་དེ་ན་ག་འདྲ་ཉང་གི་རེད། ཡིན་ནའི་ལ་ཡག་དེ་ཡ་རེད་མི་རེད་ཅི་རེད་སོ། དཀའ་ལས་དཔེ་རྒྱག་འོ་ད། ནུང་ཐུ་ལ་དེ་གོ་ན་ད་ང་ཚོ་ཉི་མ་གཅིག་སྣུམ་ཆ་ལ་དེ་ག་རང་མགོ་ན་ཞེ་མེད་བྱས་ཏེ་ཁོ་ཚོ་སྟབས་བདེ་པོ་བཟོས་ནས་སྣུམ་ཆ་དེ་འོ་དེ་དེ། དཀའ་ལས་རྒྱག་འོ་ད་དེ་དེ་རྒྱག་ཡ་དེ། དཀའ་ལས་རྒྱག་འོ་ར་ལོ་ཆུང་ཆུང་སྒང་ལ། དཀའ་ལས་དཔེ་རྒྱག་འོ་དེ་དཀའ་ལས་སླ་པོ་ཡོད་མ་དེ། མོ་དཀའ་ལས་རྒྱག་ང་ཚོ་མང་པོ་དཔེ་བསྡད་ཚར་ར། མོ་དཀའ་ལས་ཨ། དཀའ་ལས་ག་འདྲ་མྱོང་། མོ་དཀའ་ལས་རྒྱག་ཐུབ། མོ་རང་དཀའ་ལས་ཡག་པོ་རྒྱག་ཐུབ་ར། མོ་དཀའ་ལས་ཞེ་དྲག་རྒྱག་ཐུབ་མི་འདུག་ག་ཅི་ལབ་ན་མོ་ནད་པ་ར་དེ་ཕྱིན་ཏིས་ལས་ཀ་བྱེད་ར་ཐང་ཆད་འགྲོ་འདུག་ལམ་སང་། ཨ་ཅག་ཐང་ཆད་མི་འདུག་མོ་ཐང་ཆད་འགྲོ་འདུག་ནང་ལོགས་འདི་ཏིས་འདི་སྐྱོ་བོ་ཡོད་ར་འོ་འདི་ཡིན་ས་ར། ནད་པ་ར་འོ་འདི་ཕྱིན་རེད། ཏིས་འདི་བྱེད་ར་ནད་པ་རེད་ག་ས་དེ་གཅིག་ལ་འདི་རེད་ད་མཆིན་པ་རེད་ད། གཅིག་ཤུ་གར་ན་ཚ་ཡོད་ར། གཟུགས་པོ་སྐྱོ་བོ་ར། གཟུགས་པོ་སྐྱོ་བོ་རེད་ད་ནི། ཏིས་གཅིག་ཆ་ར་ལམ་སང་མགོ་ཡུ་འཁོར་ཞིག་ནི་རི་དུ་རི་དུ་བྱེད་གི་ད། རེད་རེད་རེད། ཕ་ད་དེ་ཇག་པ་ར་ལྟ་ཡ་སོ་སོ་རེད་ད། སོ་སོ། རྐང་འཇོག་རེད་ཤག་རྐང་པ་བཏང་། རེད་རེད་རེད། མཆིན་པ་དེ་སྡུག་ཅག་དོ། རེད་རེད་རེད། འདི་ན་ཚ་སྡུག་ཅག་ན་ཆ་ར་ནི་འདི་དོ་ཆ་ར། ཨོ་ཁེ་ཡ་ཡ་ད། ནི་གཞན་པ་ལས། ཨ་ནི་དེ་འདྲ་འདྲ་རེད། དེ་འདྲ་འདྲ་རེད། ན་ཚ་དེ་ག་ལེ་ག་ལེ་དྲག་རེད་རེད་བསམ་གྱི་འདུག་ང་། ཨ་ནི་ཨ་ཅག་ལོ་གསར་སླེབས་པས། ལོ་གསར་ལ་ད་སླེབས་ཐུབ་མ་རེད་ཁ་ཅིག་ལ་ན། ནང་དེ་ཆུང་ཆུང་རེད། ཨ་ཅག་ཁོང་ཚོ་ཕར་འགྲོ་ད། ཨ་ཅག་ལས་དེ་ཁོང་ཚོ་ཕར་འགྲོ་ད། ང་ཚོ་ནི་ལུང་པ་གཞན་པ་ཅིག་ལ་འགྲོ་འོ་ས་ཡིན་པ་དེ་ག་སོང་། ཨ་ལེ། རྗེས་ལ་ཡང་ཐུག་ར། ང་ཚོ་ད་ལྟ་བུད་ད་དེ་ཕར་ཚོ་ རེད་རེད་རེད། རེད་རེད་རེད། ནི་ཨ་ཅག་ལོ་གསར་བཀྲ་ཤིས་བདེ་ལེགས། ད་ལྟ་ལ་ཤོག་ཡ། བཀྲ་ཤིས་བདེ་ལེགས། རྡོ་རྗེ་ལ་འདི་མང་སེ་དཔེ་མང་སེ་ར་སེ། ལགས་སོ། འདི། ཐུབ་བསྟན་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁེ། ཨོ་ཁེ། ད་ང་ཚོ་ཨ་ཅག་ཅིག་ད་ལྟ་ཊི་ཝི་འདི་ཚོ་ཚང་མ་སེ་ཊབ་བྱས་ཚར་ཡིན་ར། ལམ་ཁ་ནས་ཚུར་སྐྱེལ་ལས་དུས་ཊི་ཝི་འདི་ཚོ་ཆག་མི་འདུག་ར། དཔེ་ཡག་པོ་བྱས་སོང་། ད་ཡང་ཆག་ཡི་རེད་བསམ་ནས་བཤད་ཟེར་ར། ནི་ཆག་མི་འདུག་དཔེ་ཡག་པོ་བྱས་སོང་། ད་ཨ་ཅག་མོ་རང་ཤི་མ་ཤི་དགའ་ཟེར་ར། ནི་ང་ཚོ་གཉིས་སེམས་པ་དགའ་སོང་། ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་ག་རང་མཚམས་བཞག་ཡིན། ཚང་མ་བརྙན་ཐུང་སྤྲོ་པོ་ཡོང་རེ་བ་ཡོད་ལ། ཐུགས་རྗེ་གནང་། ཐུགས་རྗེ་ག་ཅི་ལབ། ང་ཚོ་ཏི་ས་ར་ལ་ཁྱོད་ལ་སྤྲད་ཡིན་པ་ར། ཡིན་པ་ཉེ་ཆུང་བ་ཡོད་ར། དཔེ་ཡག་པོ་ར། ག་ཅི་ལ་ནི་ང་དཔེ་ཡག་པོ་གཅིག་པ་ར། ནང་མི་ཚང་མ་ལ་དཔེ་ཡག་པོ་ལྟ་རུ་བྱེད་ཀྱི་རེད། དཔེ་ཡག་པོ་རེད། ཡ་ཡ། བརྙན་ཐུང་འདི་ག་རང་མཚམས་བཞག་ཡིན་ར། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་།